ད་ཏོ་ཏང་ར་དྲ་མི་གི་ཡུ་ཚི་བེ་རུ་རི་ཏ་ལ་འགའ་ད་ནི་ཡུ་གོང་དེ་ཞིག་ཚོ་པར། ཡུ་གོང་དེ་ཚོ་པར་ཟེར་འདི་བ་དེ་ད་ཏ་ག་ཅོམ་དེ་ཡི་ཡིན་ཕ་གི་དེ་ནི་ཡི་ཚ་གྲང་། ད་མི་གི་ཕ་གི་དེ་ནི་ཡིན། ཚ་ཐ་ནི་ད་ཕ་གི་དེ་ནི་ཕ་རུ་དེ་ལ་ཡུ་ལ་ལ་ཐ་ནི་དེ་ཕ་རུ་ཏ་ག་ཅོམ་དེ་ཁྱོད་གི་མགོ་བུ་དེ་ཅི་ལྷུང་ལྷུང་དེ་ཅི་ཨ་ཚ་ཟི་ས་གྲང་། ད་ཕ་གི་དེ་གི་དེ་ཡུ་ཚི་ལ། ང་དེ་འདྲ་མི་དེ་མང་ཚ་ད་རེས་དེ་ཉི་གི་ཕུ་གུང་སང་ཡང་ད་མི་དེ། གྲོང་ལས་གཙོ་དེ་ས་བུ་ཐོག་དེ་ཅིག་ཁ་ཡར་ཡར་གཙོ་དེ་ངའི་བུ་ཐོག་དེ་ཅིག་ཁ་ཟེར་དེ་འགྲོ་ལ་དྲི་དྲི་ལ་མ་ཐི། ས་གྲང་ས། དེ་དེ། ད་ནི་རེ་སང་དང་མི་དེ་དེ་ད་ཏོ་ཅོ་མི་སང་དང་མི་དེ་དེ། དེ་ཕུ་གུང་སང་ཡང་ད་མི་གི་རྫན་ཁྲིད་གྲང་ས། ད་རྫན་ཁྲིད་དེ་ད་འགྲོ་ལ་ཧྲ་ཟི་མོན། ད་ནི་མི་ཧ་སི་མི་ཕ་འགའ་ར་ཧ་འགའ་ར་དེ་ཕུ་གུང་སང་ཡང་ད་མི་གི་དེ་ལ་ནི་དང་ལ་དྲན་ལ་ས་རང་ཧ་ནི་ད་འགྲོ་ལ་ང་གི་དེ་བུ་ཐོག་དྲི་དྲི་ལ་འགའ་མི་ཐ་ནི་དེ་བུ་ཐོག་ག་རེ་མ་སི་དྲི་ལ་འགའ་ལ་དེ་ཆ་དེ་འགྲོ་ལ་ཧྲོས་ཐ་ནི་ད་ང་ཚོ་དེ་ནི། ད་ང་ཚོ་དེ་ནི་ཡིན་སོ་ཁྲ་མི་ས་ལ་འགྲོ་ལ་ཐན་ཏེ་ཐན་ནི་དེ་ད་བུ་ཐོག་ག་ནི་ཡང་ལ་འགའ་ད་ཅོན་འགྲོ་ལ་དགུང་སང་གི་ལ་འགའ་ད་ཐན་འགྲོ་ལ་དྲི་ལ་འགའ་ཐན་ནི། ད་མི་ཐོག་ནོ་ཀུ་རྒྱ་ཐན་ནི་དེ་རེ་ཚོ། ཕུ་གུང་སང་ཡང་ད་རེ་ཚོ་པ་རང་། ཐོ་ཕུ་གུང་སང་ཡང་ད་རེ་ཚོ་པ་སི་ཐན་ནི་དེ་ད་མི་གི་དེ་ལོ་200་སི་དེ་ག་ཀ་དེ་ད་མི་གི། ས་ན་འགྲོ་ལ་དྲན་ཆོག་གྲངས་སུ་ཨོ་ནི་དེ་ཕུ་གུང་སང་ཡང་ལྡན་ཡིན་སེ་ང་གི་མི་ནི་དེ་མགོ་བུ་མགོ་བུ་དེ་མ་སེ་ནི་དེ་ཕུ་གུང་སང་ཡང་ལྡན་ཡིན་ཟི་མང་སེ་ད་ས་ནི་དེ་འགྲོ་འདི་དེ་ཅི་ཡག་ཐ་ནི་དེ་ད་འགྲོ་ལ་འགའ་ཐ་ནི་དེ་ད་ཕུ་གུང་སང་ཡང་ལྡན་མི་རེ་ཚོ་པ་འགའ་ཐ་ནི་དེ་ད་ཏོ་པ་འགའ་ཐ་ནི་དེ་ད་ཐོ་མི་དེ། མི་ཉི་དེ་ཐ་ཐོག་ཅ་བུ་ཡ་ལ་དེ་འགྲོ་ལ་དེ་ཐ་ནི་དེ་ཐ་ཐོག་ཁྲི་གི་དེ་ཅི་ཡ་དེ་འགྲོ་ཐ་ནི་དེ་དེ་འགྲོ་ལ་བདག་ལ་དྲངས། ཐ་ཐོག་ཉ་ཆུ་ཉི་མ་ཅག་དེ་མི་ཀེ་ཨ་ཉ་ཉི་དེ་ཐ་ལྷུང་ལྷུང་ལ་ཀ་ཐ་མ་ཚོ་དྲི་ལྷུང་རྒྱ་ལ་འགའ་ཐ་ནི་དེ་འགྲོ་ལ་ལྷུང་ཐ་ནི་དེ་ཐ་ས་དེ་རེ་ཀེ་ཕུ་གུང་སང་ཡང་ལྡན་མི་རེ་ཀེ་ཀ་རྒྱ་དེ་ནི་ལྷུང་པ་དྲངས། ད་ཀ་རྒྱ་དེ་ནི་ལྷུང་པ་སི་ཐན་ནི། ཡ་ད་ཅི་འགྲོ་ཡི་གང་ནི་རེད་དེ་རྒྱ་འགྲོ་སྡོད་མི་ད་དང་མ་མི་ཀི་ང་ཀི་ང་གཉིས་ཀི་སྲིང་མོ་དེ་ནི་ནང་ནང་ཡ་རྒྱུ་ནི་སང་ལ་ད་དེ་ནི་ལྷུང་གི་ད་དོ། སྲིང་མོ་མི་གི་ཨ་ཉ་གཉིས་པོ་ད་ད་ནང་ཡ་ལ་དེ་ནི་ཟླ་བཅུ་དྲང་། ད་ཟླ་བཅུ་ད་ནི་ད་ཨ་ཉ་གཉིས་གི་ད་ས་ནི་ཉི་མི་མི་ཉི་མི་དྲན་ད་ནི་དེ། ཉི་མི་གཉིས་གི་སང་ལ་དེ། དོ་དེ་ནི་སྲིང་མོ་དེ་དེ་ས་ལ་བཞེས་ད་ད་ང་རྒྱ་དེ་ང་གཉིས་དེ་ད་ཨ་ནི་སྐྱ་བུ་ལ་ཟླ་ཆོས་ཀྱི་སང་ལ་ད་མི་གཉིས་ཀྱི་འགྲོ་ལ་བྲིས་བཀོད་ཡ། བྲིས་བཀོད་ཡ་ད་ནི་ད་དེ་རྗེས་ཧྲོ་པོ་དེ་ཆུ་ལུང་ག་སི་ད་ནི་དེ་ཆུ་མིང་ཆེན་པོ་སི་ཀ་ཀ་ད་ནི་ནི་དེ་ན་དགྲ་དེ་ནི་ཆུ་ལུང་ལ་སི་ཀ་ཀ་ད་མི་གཉིས་ཀྱི་དེ་ན་དགྲ་དེ་ཆུ་ནུ་བུ་ཕི་ལ་དེ་འགྲོ་ལ་ས་ལ་བཞེས་འགྲོ། ད་ལྟོ་མི་གཉིས་གི་དེ་གི་དེ་གི་ཟི་དེ་ཨ་ཉ་ཅམ་དེ་མི་གི་དེ་ས་ལ་དགྲ་མི་གི་དེ་དེ་གི་གི་ཟི་དེ་ཅན་རང་གི་དེ་ན་དགྲ་གི་གི་ཟི་དེ་ཅན་རང་གི་དེ་ཐན་སང་ཡང་ཟླ་ཚོ་ཉང་ཟླ་གྲངས་སུ། ད་ལྟོ་ཉ་ཆུ་ཉི་མ་ཐན་ནི་དེ་དེ་མི་དེ་དེ་ན་དགྲ་མི་དེ་ཐན་ཧྲི་ཐན་ནི་དེ། ཆི་བོ་དེ་གྱི་ལ་དེར་ཐ་ནི་དེ་ཆི་བོ་དེ་གྱི་ལ་ལོས་ཅི་བོ་ལན། ད་ཆི་བོ་དེ་ལ་ཅི་བོ་ལན་ཐ་ནི་དེ། ཉ་ཆུ་ཉི་མ་ཅན་ཐ་ནི་ད་དེ་ཀི་དེ་ན་དགྲ་མི་ཀི་ཁྲི་གི་གི་ཆེན་གི་སི་ཐ་ནི་དེ་ཐན་ཆི་བོ་མི་གི་དེ་ཁྲི་གི་དེ་ལ་བཏང་ཧྲ་གྲངས་སུ། ཁྱི་ཀི་ཨ་བ་ལ་ང་ཀི་ཨ་ནི་འཇའ་ཧྲེ་བུ་ཛ་ང་ད་ཨ་ནི་ཆི་རིང་ཆི་ནུ་བུ་ལྗོངས་ལ་ཨ་ཉ་གཉིས་ཀི་ཆི་ནུ་བུ་ལྗོངས་ལ་ཨ་ནི་བུ་ཧྲི་ཟི་མོ་ཡིན། ཁྱེད་དེ་ཕ་རྒན་ལ་འགྲོ་ལ་ཧྲ་སང་ཟི་ཟི། ད་འགྲོ་ལ་ཧྲང་གི། ད་ཧྲང་གི་སི་ཐན་ནི་དེ། ད་ཕ་རྒན་གི་བུ་ཐན་ནི་ད་འགྲོ་ལ་ཤི་གྲངས། ད་ཤི་ཐན་ནི་དེ། དོ་དེ་མི་གི་དེ་ཕ་རྒན་དེ་དོ་དེ་སང་ཡང་ལྡན་མི་གི་དེ། སང་ཆ་དེ་ནི་ཨ་འགྲོ་ཡི་སིང་སང་ལ་ད། དེ་ཐན་ནི་དེ་ཚ་ནི་དེ་སྔི་ཟི་ནང་གྲངས། ད་དོ་མི་གི་དེ་དེ་ཏེ་ལུང་ཐན་ནི་དེ། ནང་ནི་ཡི་ཕྱི་ནི་ཡི་དེ་ཏེ་ལུང་ཐན་ནི་དེ་ཐན། ཇི་པོ་དེ་ཅི་ནོར་ར་ཐན་ནི་དེ་ཐན་མི་གི། ཀི་རྒྱ་ཡི་དེ་ཨ་ཉ་ཉི་ཟླ་སོ་དེ་ནི་ཀི་རྒྱ་ཡི་བཙུན། ད་མི་རང་ཀི་རྒྱ་ཡི་བཙུན་གི་ལ་ཞེ་ཐན་ནི་དེ། ཚིང་གི་ཕང་གི་ཟེར་དུས། ཚི་མང་འགྲོ་ར་ཐ་ནི་དུ་ད་ཚིང་གི་ཕང་གི་ཟེར་དུས་ད་སུ་ལ་སྡོད་རྒྱུ་ར་མེད་སུ་ཁྱོད་ཨ་ཉ་ཉི་ལ་དུ་སུ་ཁྲོ། ད་ཨ་ཉ་ཉི་གི་དུ་དེ་ཐ་ནི་དུ་ངའི་ནང་ཐ་ནི་དུ་དེ་དུ་སྦ་ལྕགས་ལ་བཞེས་ཁྲོ་ཟེར། ད་ཏོ་དུ་སྦ་ལྕགས་ལ་བཞེས་ཐ་ནི་དུ་ད་ཨ་ཉ་ཉི་ད་འགྲོ་ལ་ནང་ཁེ་ཁྲོ། ད་ནང་ཁེ་ཐ་ནི་དུ་ད་ཁྱོད་འགྲོ་ལ་དེ་ཚོ་དེ་ཚོ་དེ་ཚོ་ལ་ཕན་དུ་སེ་སོ་མི་ཆོད་དུ་འགྲོ་ལ་དེ་ཚོ་དེ་ཚོ་ལ་ཧྲི་ཁྲོ། ད་དོ་དུ་ཀེ་དུ་བུ་གུ་སང་ཡང་བསྡད་མི་ད་དོ་རྫ་འཁྲིས་ཤི་ཤི་ལོ་ནི་དོ་འགྲོ་ར་སི་ཀ་ཀི་ཐ་ནི་ནི་ནང་གི་ག་དུ་ཤིང་ཀོང་དུ་ལ་དུ་འཇག་ར་ད་དུ་འགྲོ་ལ་ཅུ་ཉན་རི་ཉན་རི་ཉན་རི་གི་དུ་འགྲོ་ལ།